ཡ། ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་འདི་ཝར་མོན་ཊི་བར་ལིང་ཊོན་ཝར་མོན་ཊི་གྲོགས་པོ་ནང་སླེབས་བསྡད་ད། ཨ་ནི་བརྙན་ཐུང་མ་རྫོགས་བར་དུ་གཟིགས་རོགས་བྱེད་ཞུ་ཡ་ཡིན། ག་བ་གཡས་གཡོན་ག་བ་འགྲོ་ན་ཚང་མ་སྟོན་ཡ་ཐུབ་པ་བྱེད་ཀྱི་ཡིན་ད། ཨ་ནི་ཁོ་རང་ལ་ག་ས་འདི་ཝར་མོན་ཊི་གི་སྐོར་ལ་སྐད་ཆ་ཏིས་དྲི་ཡ་ཡིན། འདི་སྐད་ཆ་ཅིག་བྱས་སོང་། སྐད་ཆ་སོ། འགྲོ་ཟེར་རེད། ད་ལྟ་འདི་ཝར་མོན་ཊི་ལ་བོད་པ་ག་ཚོད་ཅིག་ཡོད་ན། བོད་པ་སྤྱི་བཏང་ག་ཚོད་ཟེར་ན་150་ཙམ་ཡོད་རེད་ད། 150་རེད། ཤོར་ད་མེད་འདི་ག་ཟེར་བ་རེད་ནས་50་ད་པུ་ར་སྤུ་གུ་རོ། 50་60་ད་པུ་ར་སྤུ་གུ་རེད། རེད་རེད། མི་ཚང་བརྩིས་ན་དཀོན་མཆོག་མི་ཚང་30་ཡོད་ན། ཡོད་ལ་མེད་ལ་ཞིག་རེད་ད། ཨ་ལེ། ཡ། ཨ་ནི་ནམ་རྒྱུན་གཅིག་ཕར་ཚུར་འབྲེལ་བ་དེ་འདྲ་ཡག་པོ་ཡོད་ར། ནམ་རྒྱུན་འཛོམས་འཛོམས་དང་དེ་ཚོ་དང་ཚོགས་པའི་གི་གཅིག་ཡོད་ར། ད་ང་ཚོ་གི་ཡོད་ན་མེད་ན་དེ་ང་ཚོ་ཝར་མོན་ཊི་ཕེ་སི་ཊི་ཝལ་ལ་ཡོད་ར། རེད་རེད། ཕེ་སི་ཊི་ཝལ་དེ་ལ་ད་ཚང་མ་གི་ཁ་ལ་འོ་ར་གོ་སཔ་པོར་ཡོད་ར་ད། དཔེར་ན་ཆ་བཞག་ན་ད་ཕེ་སི་ཊི་ཝལ་གི་ངའི་ཉིན་མོ་དེ་ལ་མོག་མོག་བཟོ་ཡ་ད་ཁ་ལག་གྲ་སྒྲིག་བྱེད་ཡ་ད་གཅིག་ཡོད་ར། ཨོ་རེད། ཚང་མ་སཔ་པོར་བྱེད་ཀྱི་རེད། ཨ་ནི་ཕེ་སི་ཊི་ཝལ་ཉིན་མོ་དེ་ལ་མི་ཁ་ཤས་ད་ཁ་ལག་བཟོས་ནས་དེ་ནས་སཔ་པོར་བྱེད་ཀྱི་རེད། མི་ཁ་ཤས་གུ་རུབ་གཉིས་ཡོད་རེད་དེ་གཞས་སྦྱངས་ནས་ད་སོ་སོ་དུས་ཚོད་སྟོན་ཡས་འབྱོར་བ། རེད་རེད། གཞས་སྣ་འཁྲབ་སྟོན་སྐོར་ལ་དེ་འདྲའི་དུས་ཚོད་སྟོན་ད་གཞས་སྦྱངས་ད་པར་ཕོམ་བྱེད་དགོས་རེད་བ། ཡིན་གཅིག་ལ་སྟོན་ཡས་མེད་ན་ཆོ་ཡོད་མ་རེད་བ། ཀལ་ཅར་གྱི་གཞས་དེ་ཚོ་མི་འདྲ། ད་ང་ཚོ་ཡིན་ན་དཔལ་ལྡན་ཡིན་ན་ང་རང་ཚོ་གི་ཀལ་ཅར་གྱི་ད་སི་པེ་ཤ་ལི་ཀོ་ལམ་ཟློས་གར་གྱི་གཞས་ཡོད་རེད་བ། ཨོ་རེད་རེད། རྟག་པར་མོ་དེ་འདྲའི་འདྲ་བོ་བདམས་ཀྱི་རེད་ད། གོ་སྒྲིག་རོགས་བྱེད། འདི་འདྲ་བོ་བདམས་རོགས་ཡ། ཨ་ནི་འདི་ལ་མོ་གི་ད་ང་ཚོ་ཕྱུ་པ་དང་གོས་ཐུང་དང་འོག་འཇུག་དང་དེ་འདྲ་མེ་ཅིང་བཟོས་ནས་ད་ཀོ་ལམ་ཟློས་གར་འདྲ་བོ། རེད་རེད་རེད་རེད། དེ་ནས་ཡ་ད་ལྟ་བར་དུ་རོགས་ཡ་དཔལ་ལྡན་གྱི་ལོ་གསུམ་ཙམ་ཞིག་རོགས། ད་ལྟ་ཁྱོད་ངེད་ཀྱི་རྗེས་ལ་ཁྱོད་བི་ཌི་ཡོ་རྒྱག་ངས་སྟོན་དགོས་བ་ལ། ཡ་ཡ་ཡ། འཁྲབ་ཆས་པོ་ར་མོ་རང་གིས་ཉོས་རེད་ད། ད་ཡུ་ཊུབ་གི་པེ་ཤ་འདྲ་བོ་བྱས་དེ་མེད་ན་མོ་རང་གིས་བཏང་བྱས་ད་གང་བྱས། ལོ་གཅིག་ལ་མོ་སྒོར་མོ་700 800་ཙམ་བཏང་སོང་ར། ལོ་གཅིག་ལ་སྒོར་མོ་1000་ཙམ་བཏང་སོང་ར། དེ་པོ་ར་མོ་རང་པེ་ཤ་གིས་བཏང་། གང་ཟེར་ན། འཁྲབ་སྟོན་ཅིག་སྟོན་དུས་ཙམ་པ་ལ་སྙིང་རྗེ་པོ་ཅིག་དགོས་འདུག་བོད་པའི་གི་དངོས་གནས་རི་ཡལ་ཀལ་ཅར་གི་ ཕྱི་སྲོལ་མ་ཡིན་པ། ཨོ་འཁྲབ་ཆས་དེ། རེད་རེད་རེད། དེ་ཡག་པོ་ མེ་ཅིང་མེད་གཅིག་མེད་ན་གཅིག་ཡིན་མདོག་ཁ་པོ་མི་འདུག་ཟེར་བ། 100%་རེད། དེ་མོ་རང་རྐང་བཙུགས་ནས་མོ་རང་ཡང་གཞས་དགའ་བོ་རེད་བ། དེ་བྱས་ནས་མོ་རང་གིས་མངགས་རེད་ད། ད་ལཱ་སི་ཡར་ལ་ང་ཚོ་གཞས་སྣ་འཁྲབ་མཁན་ཁ་ཤས་ཡོད་རེད་དེ། ང་ཚོ་དངོས་གནས་ཕྱུ་པ་དེ་ད་མོ་རང་ད་བསྟན་འཛིན་སྒྲོལ་དཀར་ལ་ང་ཚོ་མོ་རང་ཚོ་པེ་ཤ་སྤྲད་དགོས། དེ་བྱས་ནས་མོ་རང་ཚོ་སོ་སོ་པེ་ཤ་སྤྲད་རེད་ཡ། རེད་རེད་རེད། ཨོ་ཡིན་ནའི་ང་ཚོ་ལ་སྦྱིན་བདག་ཡིན་འདྲ་ད་ཡོད་མ་རེད་ད། པུ་ར་ད་དཔལ་ལྡན་མོ་རང་གིས་བྱས་རེད་བྱས། ད་སོ་སོ་གི་རིག་གཞུང་དང་ད་དེ་ཚོ་ལ་ཤ་ཞེན་ཀལ་ཅར་ཤ་ཞེན་དེ་ད། དངོས་གནས་རེད། སོ་སོ་ཐོག་ནས་འདི་རེད་བ་ད། མི་སློབ་སྦྱོང་ཡོད་མཁན་ཡིན་ན་སློབ་སྦྱོང་མཁས་པ་ཡིན་ན་སློབ་སྦྱོང་གི་སྟེང་ནས་སྟོན། རེད་རེད་རེད། འཇོན་ཐང་ག་རེ་སྲིད་དོན་གྱི་འཇོན་ཐང་ཐེ་བ་ཡོད་ན་སྲིད་དོན་གྱི་སྟེང་ནས་སྟོན། ད་སོ་སོ་གི་ཀལ་ཅར་གྱི་གཞས་སྣ་དེ་ཚོ་སོ་སོ་དགའ་བོ་བྱས་ཨིན་ཊ་རེ་སི་ཊི་པུ་ར་ཡོད་དུས་ཙམ་པ་ལ། རེད་རེད། འདི་གི་ཐོག་ལ་སྟོན་གྱི་ཁོ་ཡིན་རྒྱུ། ཊི་བེཊ་ཕེ་སི་ཊི་ཝལ་ལ་དེ་ཀལ་ཅར་གྱི་གཞས་ཤིག་སྟོན་དགོས་ར་ད། རེད་རེད་རེད། ཨོ། ཕེ་སི་ཊི་ཝལ་ལ་ཁ་ལག་བཙོང་གི་རེད། ད་དེ་པུ་ར་མི་མང་ཚང་མ་སཔ་པོར་ཊི་བྱེད་ནས་བྱེད་ཀྱི་རེད་ད་དེ། རེད་རེད་རེད། ད་ང་རང་ཚོ་གི་བོད་པ་གི་སྤྱི་ཚོགས་འདི་ཡང་ན་དུག་ལོག་དང་དེ་འདྲས་བྱས། ཡང་ན་གཞས་བྱས། ཡང་ན་ཆོས་བྱས། དེ་འདྲས་ཅིག་གི་ད་བསྡད་དགོས་འདུག་བསྡད་དགོས་ར་ཨོ། གཞན་པ་འདི་ཚང་མ་བརླག་འགྲོ་ག་བྱས་ན་དེ་འགྲོ་ཚར་བ། རེད་ཨོ། ད་དེ་ཡག་པོ་འདུག་ཡ་ཡ། དེ་ནི་ངས་ཁྱེད་ལ་ད་དྲི་བ་གཉིས་པ་འདྲ་བོ་ཅིག་རེད་བ། ཁྱེད་དང་པོ་དེ་ལ་ནི་ག་རེ་ཟ་ཝར་མོན་ལ་དང་ཤོས་ལོ་ག་ནས་ནང་སྤོ་ཡིན། ང་96། ད་ང་བརྟན་པོ་བཤད་མི་འདུག 96་5་འདྲ་བོ་བྱས་ན། རེད་རེད། ཤི་ཀ་གོ་ལ་ལོ་གཉིས་ལྷག་བསྡད་རོ་ཨ། རེད་གསུམ་མ་རེད་གསུམ་རེད་འདྲ་བོ་བསྡད་རོ་ཨ་ད། ངས་དྲན། ཨོ། ད་སླེབས་དུས་ནི་ལོ་22་རོ་ཨ། རེད་རེད། ད་21་ནས་22་སླེབས་འགྲོ་བྱེད་རེད་ད། ཨེ་འདྲ་འདྲ་བོ་ཞིག་རེད་ད། ད་ཁོ་རང་སྔས་མ་དང་པོ་དེ་1000་གྲས་ལ་སླེབས་ཆོག་རེད་རོ། རེད། བོད་པ་1000་གྲས་ལ་སླེབས། ད་དེ་དུས་1000་གྲས་ལ་སླེབས་དུས་ར་ལུག་དེད་པ་འདྲ་བོ་ཅིག་དེད་རེད་སྙིང་རྗེ། ད་ང་ཚོ་གི་ཟེར་དུས་མང་པོ་ཅིག་གིས་ལྟ་དུས་ལས་སླ་བོ་ཡག་པོ་འདྲ་བོ་མཐོང་གི་ཡོད་རེད་དེ། ད་དེ་འདྲ་བོ་ད་མི་འདུག་ང་1000་གྲས་སླེབས་ཆོག་ཁ་ཤས་སྐད་ཆ་དྲིས་མྱོང་རོ། དཔེ་དཀའ་ལས་དཔེ་དཀའ་ལས། ཞེ་པོ་དཀའ་ལས་བྱུང་འདུག་ད་ང་ཚོ་ད་ལོ་ཆུང་ཆུང་རོ། ང་ཚོ་ནང་ནས་ད་འདོད་ལོ་19་ལོ་18་བརྒལ་བ་རོ། ད་ རེད། ལོ་ཆུང་ཤོས་ད་ཅིག་རེད། ལོ་19་དེ་འདྲ་ཡོད་རེད་ཁ་ཤས་ཀྱི་རོ། གཞན་པ་ཚང་མ་ད་ང་ཚོ་འདྲ་བོ་ཡིན་ན་ད་ལོ་21་རོ། ད་དེ་དུས་ཨེ་འདྲ་འདྲ་བོ་གི་ཁ་ལ་འོ་རོ་གོ་སླེབས་དུས་ཙམ་པ་ལ་ནང་ནས་དོན་ནས་སླེབས་དུས་དངོས་གནས་དཀའ་ལས་ཡོད་རེད། ད་དཔེ་དཀའ་ལས། ང་ད་དཀའ་ལས་དཔེ་ངོ་མྱངས་མྱོང་། འདྲ་མ་འདྲ་པུ་ར་བྱེད་མྱོང་། དྲང་པོ་བཤད་འོ་ར་དཀའ་ལས་མྱངས་ལ་ནས་རོ། ད་ལོ་གཞོན་གཞོན་རོ། རེད་རེད་རེད་རེད། པེ་ཤ་ལས་སོ་སོ་སེམས་ཁྲལ་ཞེ་དྲག་མ་བྱེད་རོ། ཅིག་པེ་ཤ་ང་ད་ངའི་སྔོན་མ་ང་རང་བི་ལོག་ཅིག་ན་སྒྲུང་བཟོས་ཡིན་པ། ངས་སྒྲུང་དེ་རི་ཡལ་དེ་བཤད་ཡིན་པ་ཡ། རེད་རེད་རེད། ལས་ཀ་གཅིག་བྱེད་དུས་ཙམ་པ་ལ་ཟླ་བ་གསུམ་བཞི་ཅིག་བྱེད་རོ་ཡ། དེ་ནས་ལས་ཀ་གཅིག་མ་བྱེད་དུས་ཟླ་བ་གསུམ་སྐོར་ལས་ཀ་སྐོར་བྱེད་ཀྱི་མེད། ཟླ་བ་བཞི་ལྔ་བད་སྐོར་ལས་ཀ་མ་བྱེད་ནས་བསྡད་དུས་ཙམ་པ་ལ། ཨ་ནི་ང་ཚོ་Resettlement Project དང་ང་ཚོ་གི་བོད་མི་ཨ་ནི་ཚོགས་པ་གི་ལས་ཀ་བྱེད་མཁན་དེ་ཚོ་ང་ཚོ་ལ་ཚོགས་འདུ་བསྐོང་ནས་འདི་ལས་ཀ་འདྲ་བོ་དེ་འདྲ་བྱེད་དགོས་རེད་ལབ་ཡ་རེད། ཁོ་ཚོ་ཤེས་ས་ར་ཧོམ་ལེ་སི་འདྲ་བོ་ཆགས་ཀྱི་རེད་བསམ། ཨོ་ཡ་ཡ། ཡ་ཡིན་ནའི་ང་ཚོ་ད་དེ་ག་ལབ་དགོས་རེད་གོ། སྤྱིར་བཏང་འདི་འདྲ་བོ་དེ་ད་ག་ལབ་དགོས་རེད་གོ། སེམས་ཁྲལ་ཞེ་དྲག་མ་བྱེད་པ་བྱས་ར་སོ་སོ་གི་དེ་ཡོད་པ་དེ་སྐྱིད་པོ་ཅིག་བཏང་། པེ་ཤག་དེ་ལ་པེ་ཤག་གི་ལྷམ་ཐག་གི་ས་ཡ་གི་དེ་སླེབས་མ་སོང་དེ་དུས། རེད་རེད། ཁ་ཡི་མ་ད་ལོ་ཆུང་ཆུང་རེད་བ། 2019ཡིན་ན་པོ་རེད། མ་རེད་མ་རེད། 97 6དེ་བ་ཅིག་རེད། 6 7དེ་བ་ཅིག་ད་96རེད་འོ། 19། མར་ཁང་པ་དེ་ལ་གི། ཨོ་དེ་ལ་2018། 2018ལ། 2018། དེ་ད་ལྟ་བ་དེ་རེད་ར། རེད་ཨོ། སྔོན་མ་ཁང་པ་རྙིང་པ་གཞན་པ་ཕ་ཡོད་ཨ། ཕ་ཡོད་ད་དེ་ས་ཚོ་ རེད་རེད་རེད་རེད། ཨ་ནི་དེ་ལ་ད་གར་ས་ད་ཝར་མོན་ལ་བསྡད་ཕྱོགས་དང་ནིའུ་ཡོག་སི་ཊི་བསྡད་ཕྱོགས་གཉིས་ཀྱི་ཌི་ཕ་རེན་འདྲ་བོ་ཅིག་ཁྱད་པར་འདྲ་བོ་ག་རེ་མཐོང་། ཌི་ཕ་རེན་འདྲ་བོ་ག་རེ་ཕིལ་བྱས་ང་ར་བོ་བྱས་ན་རོ་བ་དྲང་པོ་ཤོད་རོ་ང་ཚོ་ནིའུ་ཡོག་སི་ཊི་འགྲོ་ཡ་དཔེ་དགའ་ཡོད། གང་ཡིན་ཟེར་ན་ང་ཚོ་དེ་ད་ཏེ་ནིའུ་ཡོག་སི་ཊི་ཟེར་ན་གྲོང་གསེབ་རོ། ནིའུ་ཡོག་སི་ཊི་ལ་འགྲོ་དུས་ཙམ་པ་ལ་ཅིག་ག་ལབ་དགོས་རེད་ཨོབ་ཤན་འདྲ་བོ་མང་ང་བྱས། བོད་པ་ཁ་ལག་འདྲ་བོ་དང་ད་སི་པེ་ཤ་ལི་གྲོ་པ་ཁ་ཚ་དང་ལབ་ཡ་དང་རྒྱུ་མ་ལ་ཕིང་ལབ་ཡ་འདྲ་བོ་དེ་ཚོ་ད་ཁོ་ཚོ་དཔེ་དགའ་བོ་རེད། ད་ངའི་ཝའིཕ་དང་ཚང་མ་རོ་ཕེ་མི་ལི་ཚང་མ། འདི་ལ་ཨོབ་ཤན་དཔེ་མང་པོ་ཡོད་དུས་ཁོ་ཚོ་འདི་ཟ་ཡ་ཡ་ཡུ་དགའ་བོ་རེད་ད། རེད་རེད། དེ་བྱས་ནས་ཡང་ང་ཚོ་ནིའུ་ཡོག་སི་ཊི་ལ་ཡང་སེ་ཡང་སེ་འགྲོ་དུས་ག་ལ་སི་པེ་ཤ་ལི་ངའི་ཝའིཕ་དོ། ཀལ་ཅར་གི་ཌན་སི་དང་ཀལ་ཅར་ཤོ་དང་དེ་འདྲ་ཡོད་བ། སི་པེ་ཤ་ལི་ཀོ་ལོམ་ཟློས་གར་ཤོ་དང་དེ་ཚོ་ཚང་མ་དཔེ་མང་པོ་ལྟ་ག་འགྲོ་མྱོང་ད་ང་། བྱིས་པ་ང་རང་གི་དངོས་གནས་ང་གི་བརྩིས་ན་རོ་ང་བོད་གཞས་དེ་འདྲ་ཞེ་དྲག་ཞེ་དྲག་ང་ཤེས་ཀྱི་མེད་སྔོན་མ། ཨོ་རེད་རེད། དེ་འདྲ་འཁྲབ་ཡ་དང་འདྲ་མ་འདྲ་ཡོད་རོ་ཨིན་ཊྲེ་སི། རེད་རེད། ཁོ་ར་ད་སོ་སོ་གི་སི་པའུ་སི་དེ་འདྲ་ཆགས་དུས་ཙམ་པ་ལ་ཆགས་ཀྱི་འདུག་ཨ། རེད་རེད། ད་ང་བོད་གཞས་འདྲ་བོ་དེ་ཚོ་དཔེ་མང་པོ་འཁྲབ་འགྲོ་དུས་དངོས་གནས་ཁོ་ར་མི་དེ་ཚོ་ཁ་ཤས་ཁྱོད་འདི་ག་བ་ལ་སྦྱངས་བསྡད་པའི་འདུག་ལབ་ཀྱི་འདུག་ཨ། དངོས་གནས་སོང་ན་ལ། ཡག་པོ་འདུག་ཡག་པོ་འདུག་ཡ་འོ་དེ་གི་ཏེས་ཅིག་ནིའུ་ཡོག་དེ་ཚོ་ད་སི་ཊི་འདྲ་བོ་བྱས་ནས་སྐྱིད་པོ་འདྲ་བོ་ཅིག་འདུག་ཨ། ཅིག་འགྲོ་དུས་མཚམས་མཚམས་དེ་ཕ་གི་ལ་དེ་དེ་ན་ཡང་ག་ལ་ཡང་དངོས་གནས་མིས་བྱེད་ས་རེད། ཅིག་ཡོད་ར་ཨོ་པན་བྱས་ཕི་རི་ཀུ་ཡེཊ་ཨིན་ཝའི་རོན་མེན་ཊལ་ཅིག་ཡོད་ར། དེ་ཡང་མིས་བྱེད་ས་རེད། དངོས་གནས་ཁོ་ཀན་ཊི་རི་སའིཌ་གི་ཅིག་ཡོད་ར། ད་ངའི་དྲི་བ་གསུམ་པ་ཕལ་ཆེར་གསུམ་པ་ཡིན་ས་ཡོད། ཨ་ནི་འདི་ན་ལས་ཀ་ག་རེ་བྱེད་ཀྱི་ཁྱེད་རང་གི་ལས་ཀ་དེ། ང་ཚོ་ང་ལས་ཀ་བྱེད་ས་དེ་ད་ང་ཚོ་གཞུང་ལ་བྱེད་དགོས་ར། ད་City of Burlington གི་Parks གི་Recreation ནང་རེད། ལོ་ག་ཚོད་འགྲོ་རེད། ང་ལོ་24། མ་ད་ལས་ཀ་བྱེད་ནི། ཨོ་ལས་ཀ་བྱེད་ནི་ལོ་24། ཨོ། ཡག་པོ་འདུག་དེ་ནི། སྤྱིར་བཏང་ནས་སྔོན་མ་ཡིན་ན་ང་ཚོ་ལས་ཀ་ད་སྔོན་མ་ང་འགྲོ་བྱས་ན་པད་ཀོ་ར་ད་City of Burlington གི་event ག་ཚོད་ཡོད་ན་ར་ད་ང་ཚོ་འགན་ལེན་བྱེད་དགོས་ད། ད་འདི་set up བྱེད་ཡ་དང་break down བྱེད་ཡ་དང་ག་རེ་ཡིན་ན་མཐུན་རྐྱེན་ག་རེ་སྤྲད་དགོས་ཡོད་ན། ད་ཕྱིས་སུ་ག་ལ་འོར་གོ་ང་ཚོ་གི་ད་auditorium hall ཆེ་ཤོས་ཀྱི་བྷར་ལིང་ཊོན་ནང་hall ཆེ་ཤོས་རོ་དེ། འོ་དེ་ད་ད་ལྟ་ཏེས་ཅིག་under construction འདྲ་བོ་ཅིག་བྱེད་དུས་ད་ལྟ་ཏེས་ཅིག་མེད་པ་ཅིག་ཡིན་ནའི་འདི་ལ་མེད་ནས་འདི་གི་ཕྱི་ལོགས་ལ་ང་ཚོ་གི་ད་ས་ཆ་park གི་ས་ཆ་སི་ཊི་གི་ས་ཆ་མང་པོ་ཡོད་རོ། event དེ་ཚོ་བྱེད་དུས་ཙམ་པ་ང་ཚོ་ད་ལས་ཀ་ཐོལ་བ་བྱེད་དགོས་ཡོད་མེད་ཨོ་ཝར་ཊའིམ་ག་འདྲ་སུ་བྱེད་དགོས་ཡོད་མེད་དེ་ཚོ་པུ་ར་ཡོད་རོ། དེ་ཚང་མ་ད་ངས་ཀྱི་ང་ཚོ་གི་འདི་བྱེད་དགོས་ད་ལྟ་འགན་ལེན་བྱེད་ནས་འདི་བྱེད་དགོས། ཨ་ནི་དེ་ཚོ་བྱེད་དུས་གཞུང་གི་ལས་ཀ་ཡིན་དུས་ཕིའུ་ཅར་དེ་ཚོ་ཡག་པོ་ཡོད་རོ། ཕིའུ་ཅར་ཡག་པོ་རེད། གཞུང་གི་ལས་ཀ་བྱེད་ན་ཐོབ་ཐང་ལྟེ་བ་དེ་ག་རེ་ཡག་པོ་ཡོད་རེད་ལབ་ན། དངོས་གནས་པེན་ཤན་ལབ་ཡ་ཡོད་ད། རེད་རེད། རི་ཊ་ཡར་མེན་ཊི་རི་ཊ་ཡར་བྱེད་དུས་ཙམ་པ་ལ་པེན་ཤན་ལབ་ཡ་དེ་གཞན་པ་ཡང་ཀམ་པ་ནི་པ་རའི་ཝེ་ཊི་དེ་འདྲ་ཡིན་ན་ཞེ་དྲག་རག་མི་འདུག་བ། དེ་ཚོ་ཕལ་ཆེར་ཡོད་མ་རེད། ད་སོ་སོ་གི་སའིཌ་ལ་འདུག་དེ་འདྲ་བྱེད་ན་མ་ཤེས་རོ། རེད་རེད། ད་401ལབ་ཡ་ད་དེ་འདྲ་ཡོད་ར། དེ་ཚོ་ཚང་མ་སི་ཊོག་མར་ཀེ་ཊི་འགྲོ་གོ་རོ། ཡིན་ནའི་པེན་ཤན་ལབ་ཡ་དེ་སོ་སོ་གི་ལས་ཀ་སར་ཝིས་ག་ཚོད་བྱེད་མ་བྱེད་ད་འདི་ལ་དཔག་པའི་གི་དུས་ཚོད་འདི་ལ་སྒུག་ན། དེ་པེན་ཤན་དེ་དཔེ་ཏག་ཏག་ཕུལ་ཡག་པོ་རག་ཡ་ཞིག་མི་འདུག་མ་འོངས་པ་ད་སྤྱིར་བཏང་ནས་ས་ཆ་གཞན་པ་ཡིན་ནའི་བོད་པ་གཞུང་གི་ལས་ཀ་འདྲ་བོ་དེ་འདྲའི་བར་ལ་དེ་འདྲའི་འཛུལ་ཐུབ་ན་དངོས་གནས་ཁོ་ཡུ་ནི་ཡན་བྱས་ཨ་ནི་མ་འོངས་པ་ལ་ཕིའུ་ཅར་རི་ཊ་ཡར་བྱེད་དུས་ཙམ་པ་ལ་ཁེ་བཟང་སོ་སོ་ལ་ཁེ་ཕན་ཅིག་ཡོད་རེད་བ། ད་གཞན་པ་དངོས་གནས་ད་ད་ལྟ་རང་ཡིན་ན་ཨུ་བར་བཏང་གོ་རེད་བ། རེད་རེད་རེད། ཨུ་བར་བཏང་བྱེད་དུས་ཙམ་པ་ལ་རྗེས་མ་རི་ཊ་ཡར་བྱེད་དུས་ཨེ་འདྲའི་པེན་ཤན་འདྲ་མ་འདྲ་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། འདི་ཡང་ཅིག་ག་ལོ་ཁེ་ཕན་འདྲ་བོ་ཅིག་ཡོད་རེད་ཞུ་ཡས་ཡིན་རོ། ལྷན་རྒྱས་ཚོ་ལ་རོ། དངོས་གནས་ཁོ་རང་གང་ཡིན་ཟེར་ན་ཡང་གཞུང་གི་ལས་ཀ་ལ་ཡ་དེ་རག་ཡ་ད་ཁག་པོ་ཡིན་གྱི་རེད། དེ་ནས་མང་ཆེ་ག་ལ་བོར་ཀ་ནེག་ཤན་ཆུང་ཆུང་ནས་བྱས་ནས་ཡར་འཛུལ་ནས་ཨ་ནི་སོ་སོ་འགྲོ་ཡ་ཡོད་རོ། ག་བ་འགྲོ་ན། རེད་རེད། ད་དེ་ཁོང་གི་གསུང་ཡ་དེ་དེ་ག་རང་རེད་དོ། པེ་ཤག་ནམ་རྒྱུན་ང་ཚོ་བསགས་མ་ཐུབ་ན་པའི་གཞུང་ག་ཅིག་ལས་ཀ་ཡིན་ན་ཕིའུ་ཅར་ཡག་པོ་རེད་འགྲོ་དོ། རེད། ད་ལྟ་ང་གྲོགས་པོ་ཅིག་ཀོ་ལོ་ར་ཌོ་ལ་ཁོ་ལོ་18འདྲ་བོ་ཕྱིན་ཚར་དོ། གཞུང་རང་ལས་ཀ། ཨ་ལེ། དེ་ནི་ཁོ་ཁ་སང་ང་ད་ག་རང་ལབ་ཀྱི་འདུག་ཁྱོད་རང་ད་ལྟ་ལབ་རྒྱུ་ད་ག་རང་རེད། ནིའུ་ཡོག་ད་ང་ཚོ་བོད་པ་མང་པོ་རེད་བ། རེད། ལས་ཀ་ཆུང་ངུ་ཆུང་ངུ་དེ་འདྲ་ལ་ཁྲལ་རྒྱག་མི་དགོས་ཡ་དང་དེ་འདྲ་ལ་མགོ་འཐོམ། རེད། དེ་ས་ཡ་དེ་ཆེན་པོ་ཅིག་མེད། ཕིའུ་ཅར་མེད། རེད། དེ་དཀའ་ལས་ཆེན་པོ་འཕྲད་ས་རེད་བ། ད་དེ་ཡིན་དུས་དེ་རྣམ་པ་ཚོ་གི་དེ་ཚོ་ཐུགས་ལ་བཞག་ན་ཡག་པོ་འདུག་དེ་ཚོ་དྲན་ཏེ་བསམ་བློ་དེ་སྔས་ལ་ཞེ་དྲག་འཁོར་གི་མི་འདུག་ཨ། འཁོར་གི་མི་འདུག་དངོས་གནས། སྔས་ལ་ག་རེ་ཟེར་ག་བ་ལ་པེ་ཤ་ཡག་ག་རག་གི་འདུག་བསམ་བློ་དེ་འཁོར་གི་རེད་བ་ཡ། ང་ཚོ་དཔེར་ན་ཆ་བཞག་ན། སོ་སོ་གི་life saving, life future protection, life protection དེ་མང་པོ་ཡོད་རེད། དེ་ཚོ་སྔས་ལ་བསམ་བློ་འཁོར་གི་མི་འདུག་ཨ། རེད་བ་རེད་བ། ལགས་སོ་བསམ་བློ་འཁོར། ད་ང་ཚོ་ལོ་50སླེབས་དུས་ཙམ་པ་ལ་ལམ་སང་ཁོ་ར་ ད་འདི་གི་བསམ་བློ་འདི་སླེབས་ཀྱི་འདུག་ཨ། རེད་བ་རེད་བ་རེད་བ། ཨོ་ཨ་ནི། ཅིག་གི་འདི་གི་ཁེ་ཕན་འདི་དངོས་གནས་ཡོད་རེད་ད། དངོས་གནས་ཁོ་རང་ཡོད་རེད་ད་འདི། ད་དེ་100%ཐམ་པ་རེད་ཤག་སི་ཊེཊ་ལ་ད་ལས་ཀ་བྱེད་མ་མྱོང་དེ་ད་ང་ཚོ་སི་ཊི་ལས་ཀ་བྱེད་དུས་ཙམ་པ་ལ་འདི་གི་ཁེ་ཕན་འདི་ག་ག་ཚོད་མེད་འདི་དངོས་གནས་ཁོ་རང་གཞན་པ་ལ་མེད་པ་འདི་ད་དངོས་གནས་ཧ་གོ་གི་རེད་ད་འདི་ད་ཡོད། རེད་བ་རེད་བ་རེད། འདི་དངོས་གནས་ཁེ་ཕན་འདུག་ཞུ་ཡ་ཡིན་ད་ལྷན་རྒྱས་ཚོ་ཡ། ཡ་ཡ་ད་འདི་དཔེ་ཡག་པོ་སོང་ཐུགས་རྗེ་ཆེ། ད་འདི་ང་གྲོགས་པོ་གཉིས་ཀྱི་བསླབ་བྱ་རེད། ཁ་སང་རང་ཀོ་ལོ་ར་ཌོ་ནས་གྲོགས་པོ་གཅིག་གིས་དེ་འདྲ་རང་ལབ་ཀྱི་འདུག་ད་ལྟ་ཕྱི་དྲགས་ཡོད་མ་རེད་ཟེར། ལོ་55རེད་བ། རེད། 55ཡིན་དུས་ད་དུང་ལོ་65བར་དུ་ལས་ཀ་བྱེད་པའི་རྩ་ནས་སི་ཊི་གི་གཞུང་གི་ལས་ཀ་ཅིག་རག་འགྲོ་ག་བྱས་ན་འདི་བེ་ནི་ཕིཊ་འདི་རག་གི་འདུག་རེད། ཨོ་རྦད་དེ་རག་གི་འདུག་འོ་ད་དེ་དངོས་གནས་རེད་ཤག་དེ་ནས་དེ་རིང་གི་ད་ཁོང་དྲི་བ་འདི་མང་པོ་བི་ཌིའོ་འདི་ཐག་རིང་པོ་ཆགས་འགྲོ་ཚར་བ། ད་ད་ག་རང་མཚམས་བཞག་ཤག་རེད་རེད་རེད། Tibet NYND ད་ད་རེས་དེ་ལ་སླེབས་ནས་རོ་ཡ། ད་ང་ཚོ་ཆུང་དུས་ནས་མཉམ་དུ་འཚར་རོ་ཡ། ད་དངོས་གནས་དཔེ་དགའ་བོ་བྱུང་སོང་རོ། ཨ་ནི་ཁོ་རང་དེ་ལ་སླེབས་ད་རེས་ཝར་མོན་གི་ག་འདྲས་འདུག་ཡ། ད་ཁོ་རང་སྔོན་མ་སྔོན་མ་གཅིག་སླེབས་རེད། དེ་དུས་ང་ཚོ་ཨེ་འདྲས་དུས་ཚོད་ཞེ་དྲག་རག་ཡོད་མ་རེད་རོ། རེད་རེད་རེད། ད་ད་ལན་ཁོ་རང་དེ་ལ་སླེབས་ལྷོད་ལྷོད་བྱས་ནས་བཞུགས། ད་ཝར་མོན་དེ་དཔེ་མ་སྲིད་པའི་སྐྱིད་པོ་འདུག་དཔེ་མ་སྲིད་པའི་ས་ཆ་གཙང་མ་ཡག་པོ། ཨ་ནི་ཡང་མ་འོངས་པ་ལྷན་རྒྱས་ཚོ་ཡང་ཝར་མོན་དེ་བ་ཕེབས་ཀྱི་ཡིན་ན་ང་ཚོ་གི་ཅེ་ནལ་ཡོད་རེད། ཝར་མོན་ཐྲི་སི་སི་ཊར་ལ་ཀོན་ཊེག་བྱས་ན་ང་ཚོ་གི་ཨིན་ཕོར་མེ་ཤན་ག་ཚོད་སྤྲད་དགོས་ཡ་དེ་ང་ཚོ་གི་སྤྲད་ཐུབ་ཀྱི་རེད་བ། ཉམས་མྱོང་བཤད་ཆོག་རེད་བ། ཨོ་ལམ་སྟོན་འདྲ་བོ། ཨ་ནི་སོ་སོ་དེ་བ་ལ་སྤྱི་བཏང་ནས་ནིའུ་ཡོག་དང་དེ་ཚོ་ལ་ཡང་དེ་བ་ལ་ས་ཆ་ཆུང་བ་ལ་སྤོ་སྙིང་བྲོ་ན་སྤོ་ཡ་ཡིན་ན་ཡང་ང་ཚོ་ལ་སྐད་ཆ་དྲིས། ག་འདྲས་བྱས་ན་ནེ་བར་ཧུཌ་དང་ག་བ་ས་ཆ་དང་ཅིག་ཡང་ང་ཚོ་ཕུ་ལི་འདི་ཞུ་ཐུབ་ཀྱི་རེད་ཞུ་ཡ་ཡིན། ལྷན་རྒྱས་ཚོ་ལ་ང་ཚོ་བོད་པ་ག་ཚོད་མང་ང་ཡོད་ན་ཡག་ག་འདུག་ར། རེད་རེད། ཝར་མོན་ཐྲི་སི་སི་ཊར་གི་ཅེ་ནལ་སྒང་ལ་འགྲོ་ར། ཨ་ནི་ལེ་ཊེསི་གི་བི་ཌིའོ་ཁོ་རང་སྒང་ལ་མེ་སེ་ཇི་བཞག་བཞག་ན་ཨ་ནི་ཁོང་གི་ཕོན་ནམ་བར་དེ་འདྲ་སྤྲད་བཞག་ཕར་ཚུར་འབྲེལ་བ་བྱེད་འགྲོ་ར། རེད་རེད་རེད། ཨོ། སྟབས་བདེ་བོ་ཡོང་ས་རེད། ད་འདི་དངོས་གནས་ང་ཀོ་ལོ་ར་ཌོ་འདི་ས་ཆ་དཔེ་དགའ་བོ་ཡོད་ནམ་རྒྱུན་ཡིན་ན། ད་རེས་འདིར་སླེབས་དུས་ཀོ་ལོ་ར་ཌོ་འགྲོ་དགོས་མི་འདུག་ཀོ་ལོ་ར་ཌོ་དཔེ་ཐག་རིང་པོ་རེད་བ། ད་མིཌ་ཝེསི་རེད་འདུག་བ། ད་འདི་ཆུ་ཚོད་བཞི་ལྔ་ཞིག་ལམ་ཁ་ལ་དཔེ་མ་སྲིད་པའི་ད་ལྟ་འདི་ཁོའི་ཡངས་པོ་འདི་ཀོ་ལོ་ར་ཌོ་འདི་གཅིག་པ་གཅིག་རྐྱང་འདུག་བ། རེད། དེ་ཡིན་དུས་དེ་ནས། ཨ་ནི་སྤུ་གུ་ལ་སི་པེ་ཤ་ལི་སྤུ་གུ་བདག་པོ་ཡིན་ན་མི་འདི་དཔེ་སྤུ་གུ་ལ་སེབ་ཚ། ད་སི་ཊི་ཟེར་ན་སེབ་རེད་བ་ད། རེད་བ་རེད་བ་རེད་བ། ཨ་ནི་སྤུ་གུ་ལ་ག་ལ་འོར་གོ་ཨེག་ཊི་བི་ཊི་དེ་ཚོ་བྱེད་དེ་ཚོ་ལས་སླ་མང་ང་། ད་ཝིན་ཊར་ཡིན་ན་ཝིན་ཊར་སི་པོར་ཊི་བྱེད་ས་དཔེ་མང་པོ་རེད་རྩ་ལ། ཡ་ཡོད་རྩ་པུ་ར་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ལ་ང་རེད། དེ་ནི་ད་ངེད་ཀྱི་ཡང་ང་རང་གི་ཉམས་མྱོང་གཅིག་ཁྱེད་རྣམ་པ་ལ་ཞུས་ན། ང་ནིའུ་ཡོག་སི་ཊི་ལ་ཨུ་བར་བཏང་མཁན་ཡིན་དུས་ག་ནས། མཚམས་མཚམས་ནད་པ་ཆགས་དུས་ག་ནས་ཨེམ་བུ་ལན་སི་སླེབས་ཡ་ལ་ཞེ་པོ་འགོར། ཨོ། ཨེམ་བུ་ལན་སི་སླེབས་ཚར་དུས་ནད་པ་ནང་ལོགས་བཅུག་ཚར་དུས་ཕར་སྨན་ཁང་བར་དུ་སླེབས་ཡ་ལ་ཞེ་པོ་འགོར་འགྲོ་འདུག་ག་ཟེར་ན་མོ་ཊ་མང་དྲགས། ཊེ་ཕིག་མང་དྲགས་ནས། རེད་རེད། ད་འདི་ཀན་ཊི་སའིཌ་ལ་ག་རེ་རེད་ཟེར་ན་ནད་པ་ཆགས་པ་དང་ཨེམ་བུ་ལན་སི་སླེབས་ཚར་བ་བྱས་སྐར་མ་3ནང་ལ་སྨན་ཁང་སླེབས་འགྲོ་འདུག་རེད་རེད་རེད། སོ་སོ་གི་སྲོག་ལ་དཔེ་ཉེན་ཁ་ཆུང་ང་འདུག་བ། དེ་རེད་རེད་རེད། ཨ་ནི་སྨན་ཁང་ལ་འཚང་ཁ་མེད་འཇོག་དཔེ་མ་སྲིད་སྟབས་བདེ་བོ་འདུག་རེད་དཔེ་ཨ་ནི་དེ་ལ་གུས་ཞབས་འདུག་རི་སི་པེག་དཔེ་འདུག་རེད། འདི་ག་ཊེ་ཕིག་མེད་དུས་ཙམ་པ་ལས་སླ་ཡོད། སི་ཊི་གི་ཌོག་ཊར་དང་ནར་སི་ཚོ་བྲེལ་བ་འཚུབ། ནད་པ་མང་དྲགས་ནས་བཀའ་བཀྱོན་ཞེ་པོ་བཏང་འདུག་རེད། ད་ནད་པར་བཀའ་བཀྱོན་བཏང་དུས་སྐྱིད་པོ་མི་འདུག་སྐྱིད་པོ་མི་འདུག་ད་དེ་ང་རང་རང་སྔོན་མ་ནིའུ་ཡོག་ན་ཚར་བ། ཉམས་མྱོང་དེ་ཡིན། དེ་ཡིན་དུས་དེ་ནི་ཀན་ཊི་སའིཌ་ལ་བེ་ནི་ཕིཊ་ཆེ་ཤོས་གཅིག་དེ་རེད། ད་ང་ཚོ་སྲོག་དེ་རྩ་ཆེན་པོ་རེད་བ། སྲོག་དེ་རྩ་ཆེན་པོ་ཡིན་ན་སྨན་ཁང་ལ་མགྱོགས་པོ་སླེབས་དགོས་རེད་བ། རེད། ད་དེ་བེ་ནི་ཕིཊ་དཔེ་ཆེན་པོ་འདུག་བ། རེད་རེད་རེད། དཔེ་ཡག་པོ་འདུག་ད། འོ་དེ་འདྲ་ཡིན། དེ་ང་ཚོ་ཁ་ལག་ཟ་རན་སོང་། ཨ་ནི་བརྙན་ཐུང་དེ་མུ་མཐུད་ལ་གཟིགས་རོགས་གྱིས། ད་དུང་ཏོག་ཙམ་རིང་འགྲོ་གི་རེ་བ་འདྲ་བྱེད་ཀྱི་ཡོད། མ་རེད། རེད་རེད་རེད། ད་ཆ་བ་སི་སི་རྒྱག་ད། ལོ་ལོ། ནང་དེ། ཡ་ཡ་ལྷན་རྒྱས་ཚོ། ཡ་ཡ། Goodbye.